ཚལ་ནི་ཉོན་མོངས་རླུང་གིས་བཏབ་པ་ཡིས། ཆུ་ཡི་ཆུ་བུར་བས་སྦྱངས་པ་ལྟར་མང་། དབུགས་སྔོན་དབུགས་འབྱིན་གཉིད་ཀྱང་ལོག་པ་ལས། སེམས་ཁམས་གང་ལགས་དེ་ནི་ངོ་མཚར་ཆེ་གསུངས། ད་སློབ་དཔོན་འཕགས་པ་ཁོང་གིས་འཆི་བ་མི་རྟག་པའི་སྐོར་གསུངས་པ་རེད། ད་འཆི་བ་མི་རྟག་པ་ཟེར་བ་དེ། སྲོག་ཆགས་ཡོངས་སུ་རྫོགས་པ་ཆེ་ཆུང་དྲག་ཞན་ལ་མ་ལྟོས་པ། དེ་ནས་རྒྱུ་ཡོད་མེད་ལ་མ་ལྟོས་པ། མི་ཆེ་ཆུང་ལ་མ་ལྟོས་པ། དབང་ཆ་ཡོད་མེད་ལ་མ་ལྟོས་པ། བཙན་དྲག་ཡིན་མིན་ལ་མ་ལྟོས་པ། རྒྱུ་དང་ཟས་དཔལ་འབྱོར་ཐོབ་གོ་གནས་རིག་གནས་ཡོན་ཏན། མི་རྩ་རྒྱུ་རྩ་གང་གིས་ཀྱང་ངོ་ལ་མི་ལྟ་ནས། དེ་ནས་ཤེས་འགྲིག་གི་ཐོག་ནས་འོང་ངེས་ཅན་ཡིན། ནམ་འོང་གང་འོང་ཆ་གཏན་ནས་མེད་པ་ཅིག་དེ་འདྲའི་གི་ཚབས་ཆེན་པོ་ཅིག་རེད་གསུངས་པ་རེད། དེ་ནས་ཚེ་ནི་ཉོན་མོངས་ཟེར། ཚེ་ཟེར་ན་ང་ཚོ་སྲོག་གི་དབང་པོ། སྲོག་གི་དབང་པོ་འདི་ལ་གནོད་པ་ཧ་ཅང་མང་པོ་རེད། སྲོག་གི་དབང་པོ་དེ་གནོད་པ་ལ་དཔེར་ན་རླུང་ནང་གི་མར་མེ་དང་འདྲ། རླུང་གི་ནང་དུ་མར་མེ་བཏང་ཡོད་ན་མར་མེ་ཁོ་རང་ལ་བར་ཆད་མང་པོ་ཅིག་རེད། མར་མེ་སྣུམ་ཟད་པ་དང་སྡོང་ཐུག་ཟད་པ་སོགས་དང་ཆར་འབབ་པ་སོགས། གཞན་སྲོག་ཆགས་ཀྱི་དེ་ནས་མར་མེ་དེ་བསད་རྒྱུ་འདྲ་འདྲ་ད་དེ་འདྲའི་གི་བར་ཆད། དེ་ནས་རླུང་དེ་ཤར་རླུང་ལྷོ་རླུང་ནུབ་རླུང་རླུང་ཟེར་འདི་དང་རླུང་ནང་བཏབ་དང་མར་མེ་ནང་ཡར་འགྲོ་སྟེ། ཆག་འགག་མི་ཤེས་པ་ཡིད་བརྟན་མི་ཤེས་པ་ཆགས་བསྡད་ར། ད་ང་ཚོའི་ཚེ་སྲོག་ཟེར་བ་དེ་དེ་དང་འདྲ་འདྲ་ཅིག་རེད་གསུངས་པ་རེད། རྐྱེན་མང་པོ་ཅིག་ཚེ་ནི་ཉོན་མོངས་ཟེར་འདུག་དེ་ནས་དཔེར་ན་ཕྱི་གི་དུག་དང་མཚོན་ཆ། དེ་ནས་འདྲེད་རྒྱུ། དབའ་རྒྱུ། དེ་འདྲའི་གི་ཕྱི་གི་རྐྱེན་དགྲ་དང་། དེ་འདྲའི་ཚེ་གི་བར་ཆད་རེད། དེ་ནས་དེ་མ་ཟད་ནང་གི་རྐྱེན། འདོད་ཆགས་ཞེ་སྡང་གཏི་མུག་གསུམ་འཁྲུགས་པ་ལ་བརྟེན་ནས་ནང་གི་ལུས་པོའི་རྩ་དང་ཁྲག་འཁྲུགས། དེ་ལ་བརྟེན་ནས་ནད་འདྲ་མིན་ཆགས། དེ་འདྲའི་གི་ནད་དང་ཚེ་རབས་སྔོན་མའི་ཁོ་རང་ཚེ་གནས་པ་དེ་ཡང་རང་ག་ཅ་ལག་དང་འཕྲུལ་ཆས་ཀྱི་དངོས་པོ་གནས་བསྡད་པ་ལྟ་བུ་ཅིག་མ་རེད། མདོ་གི་ནང་དུ་ཚེ་དང་ལས་དང་བསོད་ནམས་གསུམ་གྱི་སེམས་ཅན་གྱི་ཚེ་སྲོག་གནས་དགོས་པ་དེ་རེད། ཁྱད་པར་དུ་ད་ང་ཚོའི་བདེ་འགྲོའི་རྟེན་ལྷ་དང་མི་ཟེར་བ་དེ་འདྲ་སྟེ། སྔོན་མའི་ལས་དེ་ལ་འཕེན་བྱེད་དང་རྫོགས་བྱེད་འགྲུབ་བྱེད་ཟེར་བ་སོགས་དེ་འདྲའི་ལས་ལ་སྡེ་ཚན་གསུམ་ཡོད་རེད། འཕེན་བྱེད་ལས་ཀྱི་རིགས་དྲུག་གང་རུང་དུ་འཕེན་སྐྱེ་བ་ཞིག་རྫོགས་བྱེད་ལས་ཀྱི་རིགས་དྲུག་གང་རུང་དུ་སྐྱེ་ཟིན་པ་དེ་ཚེ་གནས་པ་ཞིག་རིགས་དྲུག་གང་རུང་གི་སྐྱེ་བ་དེ་རྫོགས་པ་ཞིག་ཟེར། དེ་ནས་བདེ་འགྲོ་གི་རྟེན་ལ་རྫོགས་བྱེད་ཀྱི་ལས་དེ་ཚེ་དེ་གནས་པ་ཞིག་ཕལ་ཆེར་རྫོགས་བྱེད་ཀྱི་ལས་དེ་དགེ་བ་རེད། འཕེན་བྱེད་དགེ་བ་རེད། ད་རྫོགས་བྱེད་དགེ་བ་ཡིན་མིན་གཉིས་ཡོད་རེད་བདེ་འགྲོ་ལས། དེ་ནས་རྫོགས་བྱེད་ཀྱི་ལས་དེ་ཟད་པའི་ཚེ་ན་ཡང་ཚེ་དེ་ཁོ་རང་མི་རྟག་པ་སླེབས་འོང་བ་ཅིག་རྫོགས་བྱེད་ལས་དེ་ཟད་འོང་དུས་དཔེར་ན། དེ་ནི་རྟག་ཆུ་ཟད་པའི་རྫིང་བུ་བཞིན། མི་རྟག་པ་སླེབས་འོང་ཅིག་ལྡོག་རྒྱུ་མེད་པ། དེ་འདྲ་ཆགས་ཀྱི་རེད་ཟེར། དེ་ནས་ནང་གི་འདོད་ཆགས་ཞེ་སྡང་གཏི་མུག་ལ་བརྟེན་ནས་ལུས་ཀྱི་རྩ་རླུང་འཁྲུགས་ནས་རླུང་མཁྲིས་པ་བད་ཀན་གསུམ་གྱི་ནད་ལྡང་ནས། དེ་ནས་དོན་ལྔ་སྣོད་དྲུག་ལ་ནད་ཆགས་ནས། ཚེ་ལ་གནོད་པ་ཡོད་རེད། སྲོག་ལ་ཉེན་ཁ་ཡོད་རེད། དེ་ནས་ཟས་དང་གོས་དང་ཅ་ལག་དཔལ་འབྱོར་དེ་འདྲའི་ཡང་ཚེ་ཡི་བར་ཆད། ཚེ་ལ་གནོད་པ། ནང་དོན་ནི་ད་དཔལ་འབྱོར་དང་ལོངས་སྤྱོད་ཁ་ཟས་ལ་སོགས་པའི་ཚེ་སྲོག་གནས་པ་ཞིག་ཡིན་ཏེ། སྟབས་མ་ལེགས་སོང་ན་དཔལ་འབྱོར་གྱི་ཆེད་དུ་ཚེ་སྲོག་ཤོར་བ། ཐོབ་དང་གོ་གནས་སྙན་གྲགས་ཀྱི་ཆེད་དུ་ཚེ་སྲོག་ཤོར་བ། ཕོ་རོག་དང་མགོ་རོག་གི་ཆེད་དུ་ཚེ་སྲོག་ཤོར། ཟས་དང་གོས་ཀྱི་ཆེད་དུ་ཚེ་སྲོག་ཤོར། དེ་ནས་ཟས་མི་ཕལ་ཆེར་ནད་ཟས་ལ་བརྟེན་ནས། ཁྱད་པར་དུ་དེང་སང་དུས་རབས་འདིའི་སྤྱི་ཚོགས་འདིའི་ནང་དུ། ང་ཚོས་ནམ་རྒྱུན་ཟ་རྒྱུ་དང་བྱེད་རྒྱུ་གི་ཁ་ཟས་ཐམས་ཅད་རྫས་འགྱུར་གྱི་རིགས་ཀྱིས་མ་བྱས་པ་དང་རྫས་འགྱུར་རིགས་མ་བརྒྱབ་པ་དེ་ཉིན་མོའི་སྐར་མ་ནང་བཞིན་ཧ་ཅང་གི་དཀོན་པོ། རྙེད་དཀའ་བ། དེ་འདྲ་ཞིག་ཡིན་འདུག་དེ་འདྲའི་གི་རྫས་འགྱུར་གྱི་བྱས་པའི་ཁ་ཟས་དེ་གི་རྫས་འགྱུར་ཁོ་རང་ལ། ཁ་ཟས་ཁོ་རང་ལ་རྫས་འགྱུར་གྱི་དུག་དེ་བྱས་དུག་གི་འབྲས་བུ་ཆགས། རྫས་འགྱུར་གྱི་དངོས་པོའི་འབྲས་བུ་ཆགས་ཚར་དུས་ཁོ་རང་ལ་རྫས་འགྱུར་དེ་གི་ནུས་པ་ཡོད་རེད། ནུས་པ་ཆ་ཚང་དུ་ཡོད་ཀྱི་མ་རེད། དེ་ཡིན་ན་ནུས་པ་ཡོད་རེད། དེ་འདྲའི་ལུས་པོ་ལ་དེ་ནི་རྫས་ཀྱི་དུག་དེ་རྫས་འགྱུར་གྱི་དུག་དེ་ཅིག་ཆགས་འོང་དུས་དེ་ནི་སྐྲན་གྱི་རིགས། དེ་འདྲའི་འདྲ་མི་འདྲ་གི་ནད་མང་པོ་ཅིག་བྱས་ནས་ཁ་ཟས་དེང་སང་གི་ཁྱད་པར་དུ་ཟ་མ་ལ་བརྟེན་ནས་ནད་བཟོ་རེད། དེ་ནས་ཚེ་ཟད་ཀྱི་དེ་ལ་གནོད་པ་ཧ་ཅང་མང་པོ་དེ་འདྲ་ཡིན། གྲོགས་པོ་དང་ཤ་པོ་དེ་འདྲའི་གི་ཡང་ཚེ་སྲོག་བཅད་པ་ཡོད་རེད། བཟའ་ཟླ་དང་མཛའ་བརྩེ་དེ་འདྲའི་གིས་ཀྱང་ཚེ་སྲོག་བཅད་པ་ཡོད་རེད། ཐ་ན་ཕ་མ་རང་གི་བུ་རྒྱུད་ཀྱིས་ཀྱང་ཕ་མའི་ཚེ་སྲོག་བཅད་པ་ཡོད་རེད། ཕ་མས་ཀྱང་བུ་རྒྱུད་ཀྱི་ཚེ་སྲོག་བཅད་པ་ཡོད་རེད། ཚེ་ཟེར་རྒྱུ་དེ་ལ་ཧ་ཅང་གི་གནོད་པ་མང་པོ་ཅིག་རེད། མི་ལུས་ཡར་ཐོབ་རྒྱུ་དང་ཚེ་གནས་རྒྱུ་དེ་དཀའ་ལས་ཆེན་པོ་ཅིག་རེད། མི་རེ་རེའི་ཚེ་སྲོག་གནས་ཐབས་ལ་ཁོ་རང་སྨན་ག་འདྲ་ཅིག་ནད་ཀྱི་ནང་ན་ཁྲི་ཚོ་མང་པོ་ཁྲི་ལོ་མང་པོ་ཁྲི་ལོ་མང་པོ་སྨན་བཏང་འདུག་རིམ་གྲོ་བྱེད་འདུག་འཕྲོད་བསྟེན་བྱེད་འདུག་ཚེ་སྲོག་གནས་མ་ཐུབ་ན་ཕྱི་མ་ནང་འགྲོ་སོང་བ་དེ་འདྲ་དེ་མང་པོ་རེད། ཚེ་སྲོག་གནས་པ་འགྲོ་རྒྱུ་དེ་ལ་དཀའ་ལས་ཆེན་པོ་ཡིན་རེད། ཤི་ནས་ཚེ་སྲོག་གནས་པ་བྱེད་པ་ལ་སྨན་དང་རིམ་གྲོ་འཕྲོད་བསྟེན་དེ་འདྲའི་གི་ཚེ་སྲོག་གནས་པ་ཕན་ཐོགས་ཡོད། དེ་ཡིན་ན་ཡང་སྨན་དང་རིམ་གྲོ་དེ་འདྲའི་གི་ཚེ་སྲོག་མཐའ་གཅིག་ཏུ་གནས་པ་དེ་འདྲ་ཞིག་འགྲོ་ཐུབ། སྨན་ཁང་ག་འདྲ་ག་འདྲ་ཆེ་པོ་ཡིན་ན་ཚེ་དང་ལས་དང་བསོད་ནམས་གསུམ་ཟད་ཚར་དུས། དེ་ཡང་གཤག་བཅོས་བྱེད་དགོས་ན་འདྲ་སྨན་བཏང་དགོས་ན་ཆ་ཚང་བཅོས་ནས་བརྒྱ་ཆ་དེ་ནི་70་ད་ཉེན་ཁ་མེད་པ་དེ་འདྲ་ཁས་ལེན་ཚར་དུས་ད་དུང་ཡང་གློ་བུར་དུ་ཤི་འགྲོ་མཁན་མང་པོ་ཡོད་རེད། ཅི་ཡིན་འདི་ཡིན། ཅི་རེད་འདི་རེད་ཅི་ཅི་མི་ཤེས་པ་ཞིག་ཤི་འགྲོ་མཁན་མང་པོ་ཡོད་རེད། ཚེ་ལ་ཡིད་བརྟན་མེད་པ་དེ་འདྲའི་ཆགས། ང་ཚོ་དཔེར་ན་རླངས་འཁོར་འདྲ་ཅིག་ཅ་ལག་འདྲ་ཅིག་ཡིན་ན་ཁོ་རང་རླངས་འཁོར་འདྲ་ཅིག་ཡིན་ན་འཕྲུལ་ཆས་ག་འདྲ་གི་མ་འདུག་ག་འདྲ་མི་ལོག་འདུག་ན་ལས་ན་བརྟག་དཔྱད་བྱེད་ཆོག་གི། འདི་བརྒྱ་ཆ་100་100་འགན་ལེན་ཐུབ་པ་དེ་འདྲ་ཡོད་རེད། མི་ཡི་གི་ཚེ་སྲོག་ཟེར་གི་དེ་སུ་ཡིས་ཀྱང་འགན་ལེན་ཐུབ་མ། མི་ལ་དེ་ནི་ལ་ལ་ན་ནས་ཤི་སྲིད་ཡོད་རེད། ལ་ལ་མི་ན་ནས་ཤི་སྲིད་ཡོད་རེད། ལ་ལ་བརྟག་དཔྱད་བྱེད་དུས་ནད་ཅི་ཅི་མེད་པ་དེ་འདྲ་དེ་སྨན་ཁང་སྒོ་ལ་སླེབས་འགྲོ་དུས་ཡང་ཤི་འགྲོ་གི་ཡོད་རེད། སྨན་ཁང་ནས་ཚུར་ལོག་ནས་སྒོ་ལ་སླེབས་འགྲོ་དུས་ཅི་ཡིན་འདི་ཡིན་མེད་པ་ཞིག་ཤི་འགྲོ། སྨན་པ་གིས་ཀྱང་བརྗོད་མི་ཤེས། ཚན་རིག་གིས་ཀྱང་འགྲེལ་བཤད་བྱེད་མི་ཐུབ། དེ་ནི་ཚེ་ཟེར་རྒྱུ་དེ་ལ་གནོད་པ་མང་པོ་དེ་འདྲ་ཅིག་ཡིན་རེད། ཚེ་ནི་གནོད་མང་ཟེར་རྒྱུ་དེ་རྒྱུ་མཚན་གྱི་ཏག་ཏག་གྲུབ་རེད། རིགས་པ་གི་ཏག་ཏག་གྲུབ་རེད། དངོས་ཡོད་གནས་ཚུལ་གྱི་གྲུབ་རེད། རླུང་གིས་བཏབ་པ་ཡིས། རླུང་གིས་བཏབ་པའི་གི་མར་མེ་དང་འདྲ་འདྲ། ཡང་ན་རླུང་གིས་བཏབ་པའི་ཆུ་ཡི་ཆུ་བོ་ཡང་ཀྱང་མི་རྟག་ན་ཟེར། ཆུ་མར་རི་གཟར་པོ་གི་མར་བབས་འདུག་ཆུ་འཁྱིལ་ནང་ནས་ཡར་ཆུ་ཡི་ལྦུ་བ་མང་པོ་ཞིག་བཏང་སོང་ར། དེ་ལ་ཆུ་བོ་ཟེར། ཆུ་ཡི་ཆུ་བོ་དེ་རྟག་བརྟན་ཡོད་མ་རེད། རླུང་རེ་རེ་བརྒྱབ་ཚར་ཆུ་ཡི་ཆུ་བོ་དེ་ཡར་འགྲོ་སོང་ར། སྟེང་དུ་མར་ཆུ་མར་ཟག་འོང་དུས་ལུས་འོང་དུས་ཡང་འོག་གི་ཆུ་བོ་དེ་ཡར་ཡང་དབུ་སྲིད་ཡོད་རེད་དེ་ཕར་ཡང་གཏོར་སྲིད་ཡོད་ར། ཆུ་ཡི་ཆུ་བོ་ཡང་ཀྱང་ད་དུང་ང་ཚོའི་སེམས་ཅན་གྱི་ཚེ་སྲོག་མི་རྟག་པ་ཡིན་ན། དེ་འདྲའི་གི་འཆི་བ་མི་རྟག་པའི་སྐོར་དེ་ལས་ལྷོད་བྱས་ནས། དེ་ནི་ལག་པ་བྲང་ཐོག་སྒང་ནས་བསམ་མནོ་ཅིག་བཏང་ན་དབུགས་རྔུབ་པ་དང་དབུགས་ཕྱིར་འབྱུང་བ། དབུགས་ལེན་ལོང་ཡོད་པ་རྔུབ་ལོང་ཡོད་པ་དེ་ཡང་ངོ་མཚར་ཆེན་པོ་ཅིག་རེད། གཉིད་ཀྱང་ལོག་པ་ལས་སེམས་ཁམས་སྒོམ་ལམ་དེ་ནི་ངོ་མཚར་ཆེ། དགོང་མོ་ཕར་ཉལ་ནས་གཉིད་ལོག་སྟེ་ནང་གཉིད་ལོག་ནས་གཉིད་ཀྱི་ནང་དུ་ཤི་མ་སོང་ན་ནངས་པ་ཡར་སད་ཀྱི་ཡོད་པ་སད་ཁམས་པ་གང་ལགས་པ་དེ་ངོ་མཚར་ཆེན་པོ་རེད། ཡ་མཚན་པོ་ཅིག་རེད། དེ་ནས་ཁོང་གིས་དེ་འདྲ་གསུངས་རེད། སློབ་དཔོན་འཕགས་པ་གིས་དེ་དངོས་གནས་དྲང་གནས་ཡིན་པ་རེད། མི་མང་པོ་ཅིག་མཚན་མོ་མར་ཉལ་ཁ་ཅི་ཅིག་ན་མེད་པར་ནངས་ཁ་ཡར་ལངས་དུས་ཤི་ཚར་སོང་། དེ་ནས་དེ་འདྲ་གང་ཚར་བ། སེམས་ཁམས་སྒོམ་ལམ་དེ་ནི་ངོ་མཚར་ཆེ་རེད། དེ་ནས་འཆི་བ་མི་རྟག་པ་དེ་ནམ་གང་ཡོང་བ་རེད། ལས་ཀ་ཐོན་འདུག་དང་མི་འདུག་ཆོས་འགྲོ་འདུག་དང་མི་འདུག་དཔལ་འབྱོར་བསགས་ཐུབ་འདུག་དང་མི་འདུག་བུ་ལོན་སྤྲོད་ཐུབ་འདུག་དང་མི་འདུག་ངོ་ཤེས་དང་གཏུག་ཐུབ་འདུག་དང་མི་འདུག་རིགས་ཤིག་བཅའ་ཐུབ་འདུག་དང་མི་འདུག་བུ་རྒྱུད་འཚར་ལོངས་ཡོང་ཐུབ་འདུག་དང་མི་འདུག་དེ་འདྲ་ལ་རྩ་བ་ནས་ལྟ་མ་ར། དེ་ནས་དཔོན་པོ་ཡིན་ན་འདྲ། གཡོག་པོ་ཡིན་ན་འདྲ། བཙན་པོ་ཡིན་ན་འདྲ། ཉམ་ཆུང་ཡིན་ན་འདྲ། གང་ལྟར་འཆི་བ་མི་རྟག་པ་དེ། དེ་ནས་སྤྱི་འགྲིག་གི་ཐོག་ནས་སུ་ཡི་སྟེང་དུ་སླེབས་ན་སུ་ཡི་སྟེང་དུ་ཁོ་རང་འགྱུར་གྱིན་ཕྱིན་གྱི་མ་གཏོགས། དེ་ལས་སྙིང་ངོ་སྦྱོང་ངོ་དེ་འདྲ་ཡོད་མ་རེད། འཆི་བ་མི་རྟག་པ་ཟེར་གྱི་དེ་ཤ་རྒྱུས་བྱེད་འོང་མཁན་ཚང་མའི་སྟེང་དུ། སུ་གང་ལ་ཡང་ངོ་ཚ་དང་འཛེམ་བག་ཟེར་བ་འདྲ་འདྲ་དང་། སྙིང་རྗེ་དང་། དེ་ནས་དེ་འདྲའི་གི་ཁོ་རང་ཅི་ཟེར་དགོས་རེད། དེ་འདྲའི་རྩ་བ་ནས་མེད་པ་དེ་འདྲའི་གི་ཐོག་ལ་ཁོ་རང་། དེ་ནས་ཕ་མ་ཤི་ཚར་བ་དང་མཉམ་དུ་བུ་རྒྱུད་ཤི་འགྲོ་བ་ལྟ་བུ་འདྲ། བུ་རྒྱུད་ཤི་ཚར་བ་དང་མཉམ་དུ་ཕ་མ་ཞོག་ཤི་འགྲོ་བ་འདྲ། དེ་འདྲའི་གི་ཁོ་རང་འཆི་བ་མི་རྟག་པ་ཟེར་གྱི་དེ་ནི་སྙིང་རྗེ་ཡོད་མ་རེད། བྱམས་པ་ཡོད་མ་རེད། ཚང་མའི་སྟེང་དུ་སླེབས་ཀྱི་ནང་གང་ཆ་མེད། ང་དེ་འདྲ་ཡིན་འདུག་འཆི་བ་མི་རྟག་པ་ནང་གང་ཆོག་མེད་པ་ཅིག་རེད། དེ་ང་ཚོ་མིའི་འགྲོ་བ་ལྟ་བུ་གི་ཡིན་ན་ཡུན་རིང་པོ་ཅིག་བསྡད་རྒྱུ་འདུག་རྒྱུ་ཡོད་ནོ་ཁ་ལ་བསམ་མནོ་དེ་རང་བཞིན་མེད་པ་ཤ་སེམས་མེད་པ་ཡོངས་སུ་རྫོགས་པ་ཁོ་ནས། དེ་ནས་ཤི་རྒྱུ་མེད་པ་མཐོ་རྒྱུ་མེད་པ་ཆགས་རྒྱུ་མེད་པ་བསམ་མོ་སེམས་པོ་དེ་འདྲའི་ཅིག་ཅིག་ལས་ནས་དེ་ནས་ཅིག་བསྡད་འདུག་དུས་ལས་ཀ་མཐའ་མ་འགྲོ་ནས་ཤི་འགྲོ་མཁན་དེ་མང་ཆེ་ཤོས་དེ་རེད། བརྒྱ་ཆ་100་ཞིག་དེ། ལས་ཀ་མཐའ་སོང་ཆོས་འགྲོ་ཚང་མ་འགྲིག་ནས་ཤི་སོང་དེ་ཉུང་ཉུང་རེད། དེ་འདྲ་ཡིན་དུས་འཆི་བ་མི་རྟག་པ་ལ་བསམ་ནས་འཁོར་བ་ལ་ངེས་འབྱུང་བྱེད། ཚེ་འདི་ལ་ངེས་འབྱུང་བྱེད། ཚེ་འདི་རྒྱ་ཆེན་པོ་གཏིང་ཟབ་མོ་དེ་འདྲའི་ཅིག་ཁུ་རུ་རྩ་བ་ཆེན་པོ་དེ་འདྲ་ཅིག་ལས་བསྡད་ཟིག་གི་སྙིང་པོ་མེད་པ་ཆོ་མེད་པ། དེ་ནས་ཕྱི་མ་ལས་སེམས་ཡག་པོ་ཅིག་ཟེར་ན་འདྲ་ཆོས་ཟེར་ན་འདྲ་ལས་ཀ་ཡག་པོ་ཅིག་གི་ལས་དེ་ལ་བརྟེན་ནས་ལུས་བཟང་པོ་ཅིག་འོང་རྒྱུ་ཡིན་འདུག་དེ་ནས་ལས་ཀ་བཟང་པོ་ཟེར་ན་འདྲ་ཆོས་ཟེར་ན་འདྲ་དགེ་བ་ཟེར་ན་འདྲ་གང་ལྟར་དོན་གཅིག་པ་དེ་མ་གཏོགས་གཞན་གྱི་དེ་ནས་ཕན་ཐོགས་ཡོད་མ་རེད། འཆི་བ་མི་རྟག་པ་ལ་བསམ་ནས་འཁོར་བ་ལ་ངེས་འབྱུང་ཚེ་འདི་ལ་ཞེན་པ་དང་ཚེ་འདི་བློས་གཏོང་བ། དེ་འདྲའི་ཅིག་ཅི་ནུས་གང་ནུས་ཀྱི་ཐོག་ནས་དེ་ནས་ཕྱི་མ་ཕན་ཆད་ལས་ལུས་བཟང་པོ་ཅིག་དང་མཐར་ཐུག་འཆི་བ་མི་རྟག་པ་སོགས་སྲིད་པ་འཁོར་བའི་གི་སྡུག་བསྔལ་འདི་ལས་ཐར་བའི་གི་ཐར་པ་ཐོབ་པའི་ཆེད་དུ་བསྔོ་བ་ཞིག་སྨོན་ལམ་ཞིག་ཚོགས་བསགས་སྒྲིབ་པ་སྦྱང་། དེ་འདྲའི་དེ་ཧ་ཅང་གལ་ཆེན་པོ་རེད། སེམས་ཁམས་སྒོམ་ལམ་དེ་ནི་ངོ་མཚར་ཆེ་གསུངས་པ་རེད། ཨོ་ཨ་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།